ས་ཕྱོགས་གང་སར་བཞུགས་ཡོད་པའི་བོད་རིགས་སྤུན་ཟླ་ཡོངས་ལ་ཡང་སྐུ་ཁམས་བཟང་བའི་འཚམས་འདྲི་ཞུས་པ་དང་། ལྷན་རྒྱས་ནས་བསྐྱར་དུ་བདེ་སྐྱིད་ཅི་བསམ་དོན་འགྲུབ་ཀྱི་བརྡ་ཁྱབ་ཤེལ་གྱི་མེ་ལོང་གི་ལེ་ཚན་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཁྱེད་རྣམ་པའི་གྲོགས་མོ་བདེ་སྒྲོན་ཡིན། ཐེངས་འདིའི་ལེ་ཚན་ནང་ལོགས་ལ་ཡ་ད་ད་ལྟ་བོད་ནང་ཡོད་པའི་བུ་མོ་གཅིག་གིས་ཕྲུ་གུའི་སེམས་ཁམས་དང་འབྲེལ་བའི་ཐོག་ལ་ཡ་སྐད་ཆ་བཤད་བཞག་སྤྱིར་བཏང་མོ་རང་འདྲ་བོ་མཚོན་པ་ཡིན་པ་ཡིན་ན། གཅིག་ནམ་རྒྱུན་ནས་སེམས་ཁམས་དང་འབྲེལ་བའི་ཐོག་ལ་ཡ་བརྗོད་གཞི་མང་པོའི་སྒང་ལ་ཡ་གཅིག་དངོས་གནས་དེང་སང་སྤྱི་ཚོགས་ཀྱི་འགྲོས་དང་བསྟུན་བྱས་མོ་རང་གིས་བརྗོད་གཞི་མང་པོ་ཅིག་སྒང་ལ་ཡ་གཅིག་གོ་རྒྱུ་ཡོད་པ། དངོས་གནས་གཅིག་ང་རང་ཚོ་མང་པོ་ད་གཅིག་ནམ་རྒྱུན་ནས་ཧ་གོ་བཞིན་དུ་སྣང་མེད་ཤོར་ཡ། ཡང་ན་དངོས་གནས་ཧ་མ་གོ་བའི་མོ་རང་གིས་གཅིག་སྐད་ཆ་མང་པོ་ཅིག་བཤད་ཀྱི་འདུག་རེད་པ། ད་དེ་ཚོའི་ཐོག་ལ་ཡ་ང་ཚོས་ཀྱི་གཅིག་ག་རེ་ཟེར་དགོས་རེད། བསླབ་བྱ་མ་སོང་ནས་ལེན་ཡ་མང་པོ་ཞེ་པོ་ཞིག་འདུག་ཞུ་ཡ་ཡིན། ཁ་སང་མོ་རང་གིས་བརྙན་ཐུང་ཅིག་བཟོས་གནང་ཤག་བརྙན་ཐུང་དེའི་ནང་ལ་ཡ་གཙོ་བོ་དེ་གཅིག་ཕྲུ་གུའི་སེམས་ཁམས་དང་འབྲེལ་བ་ཡོད་པའི་སྒང་སྐད་ཆ་བཤད་ཀྱི་འདུག་ད་ང་རང་གང་ཟག་འདྲ་བོ་མཚོན་པ་ཡིན་པ་ཡིན་ནའི་ལས་གཅིག་ད་ལྟ་ཨ་མ་ཆགས་རྒྱུ་ཡིན་རེད་པ། ཡིན་པ་ཡིན་ནའི་ལས་གཅིག་སྔོན་མ་འདས་ཚར་བའི་དུས་ཚོད་ནང་ལོགས་ལ་ཡ་སློབ་གྲྭའི་སྐབས་སུ་གཅིག་ཕྲུ་གུའི་སེམས་ཁམས་དང་འབྲེལ་བའི་ཐོག་ལ་ཡ་སློབ་སྦྱོང་ཏོག་ཙམ་ཅིག་བྱེད་ཡ་རག་སོང་། དེ་དང་དེ་ནས་བྱས་ད་གཅིག་ཕྲུ་གུའི་སེམས་ཁམས་དེ་སྒང་ལ་ཡ་ང་རང་དབྱིངས་ཞེ་པོ་ཞིག་སླེབས་སོང་རེད་པ། དེ་ཡིན་དུས་ཙམ་པ་ད་ཁ་སང་མོ་རང་གིས་ཕྲུ་གུའི་སེམས་ཁམས་དང་འབྲེལ་བའི་ཐོག་ལ་ཡ་བརྗོད་གཞི་ལྔའི་སྒང་ལ་ཡ་སྐད་ཆ་བཤད་ཀྱི་འདུག་ངས་མོ་རང་གིས་གསུངས་བཞག་རྒྱུ་གི་གཅིག་བརྙན་ཐུང་འདི་དེ་ཁྱེད་རྣམ་པ་མཉམ་སྤྱོད་ཞུ་ཡ་ཡིན། ད་བརྙན་ཐུང་འདི་མཉམ་སྤྱོད་མ་ཞུ་གོང་ལ་ཡ་མོ་རང་གིས་འདི་ནང་ལ་ཡ་གསུངས་བཞག་ཡ་གི་བརྗོད་གཞི་གཙོ་བོ་ལྔའི་སྒང་ལ་སྐད་ཆ་བཤད་ཀྱི་འདུག་ད་འདི་ཨ་ནི་ངས་ཁྱེད་རང་རྣམ་པ་ལ་ཡ་ག་རེ་ག་རེ་ཡིན་མིན་སྒང་ལ་མར་གཅིག་ཞུས་པ་ཡིན་ན། གཙོ་བོ་དང་པོ་དེ་ལ་ཡ་མོ་རང་གིས་འདི་གཅིག་གསུང་གི་འདུག་རེད་པ། ཕ་མ་སོ་སོའི་སེམས་ནང་ལོགས་ལ་ཡ་གཅིག་ཞེད་སྣང་དང་དངངས་སྐྲག་ཡོད་རྒྱུ་དེ་ཕྲུ་གུའི་སེམས་ནང་ལོགས་ལ་འདི་ཞེད་སྣང་དང་དངངས་སྐྲག་དེ་མ་བཅུག་ཡ་ཐབས་ཤེས་བྱེད་དགོས་རེད་ཟེར་བྱས་རེད་པ། དེ་ནས་གསལ་བཤད་ཅིག་ཞུ་ཡ་ལ་ཡ་ངས་ད་ལྟ་འདི་བཤད་དུས་ཕ་མ་ཚང་མ་ལ་ཡ་འདི་དཀའ་ངལ་དེ་ཡོད་རེད་ཟེར་བ་མ་རེད། ད་ཕ་མ་ཁ་ཤས་དཀའ་ངལ་ཡོད་རྒྱུ་དེ་ཚོ་ལ་ཡ་གཅིག་སློབ་སྦྱོང་ལེན་ཡ་རེད་ཞུ་ཡ་ཡིན། ད་ང་རང་ཚོ་གི་གཅིག་གི་སྤྱི་ཚོགས་ནང་སྐད་ཆ་ཡག་པོ་བཤད་པ་ཡིན་ནའི་ལས་དང་པོ་ཡང་གསལ་བཤད་ཟེར་དེ་ཞིག་མ་བྱས་པ་ཡིན་ན་ལམ་སང་སྐད་ཆ་འདི་བཤད་རྒྱུ་དེ་ད་ག་རང་རེད་ད་ཟེར་ལ་ཅིག་གོ་བ་ཞིག་ལེན་གནང་འདུག་ག་དེ་ཅིག་ཞུས་ན་བསམ་སོང་། གཉིས་པ་དེ་ལ་ཡང་མོ་རང་གིས་ད་ཕྲུ་གུ་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཕ་མ་སུ་གི་ཡིན་པ་ཡིན་ནའི་ཕྲུ་གུ་ཡག་པོ་བྱས་ཏེ་ཡུལ་རྩ་བ་ཉིད་ནས་ཤེས་ཀྱི་ཡོད་མ་རེད། མ་ཟད་ངས་ཕྲུ་གུ་དེ་ཡག་པོ་བྱེད་རྒྱུ་དེ་ང་ལས་ཚུར་ཅིག་ཡག་པོ་བྱས་ན་བསམ་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། དེ་ང་ཚོ་ཚང་མས་ཤེས་ཀྱི་ཡོད་རེད་པ། ད་ཡིན་ནའི་ཕ་མ་ཁ་ཤས་ཀྱི་སྐད་ཆ་བཤད་སྟངས་ཀྱི་ཐོག་ནས་སྐད་བཤད་སྟངས་འདི་གས་ཕྲུ་གུ་སེམས་ནང་ལོགས་ལ་ཡ་ཨོ་པ་ཕ་མས་ང་ཡག་པོ་བྱེད་རྒྱུ་དེ་འདྲས་དེ་ཡུལ་ཅིག་ཤེས་ཀྱི་འདུག་ད་བསམ་ཡ་གི་དེ་འདྲས་ཚོར་ཡ་གི་ཕ་མས་སྐད་ཆ་བཤད་སྟངས་ཐོག་ནས་ཕྲུ་གུ་ཡ་དེ་འདྲས་ཀྱི་ཚོར་ཡ་གི་སྐད་ཆ་དེ་འདྲས་ཞིག་ད་ཡང་ཡོང་གི་འདུག་ག་ཨ་ན་ད་དེ་འདྲས་སྒང་ལ་ཡ་མ་བྱེད་ཡ་ཐབས་ཤེས་བྱེད་དགོས་ཟེར་དེ་མོ་རང་གིས་དེ་ཡང་ཅིག་གྲ་རྒྱས་པོ་ཐོག་ནས་ཅིག་གསུང་གི་འདུག་ར་བ། དེ་ནས་ཅིག་ཕྲུ་གུ་ཡ་ཚད་ལས་བརྒལ་བའི་སྲུང་སྐྱོབ་མ་བྱེད་ཡ་དཔེ་གལ་ཆེན་པོ་རེད་ཟེར་ཅིག་རེད་བ། དེ་ནས་ད་དེ་ནས་ཅིག་ཕྲུ་གུ་ཡ་ཅིག་སྐད་ཆ་ཅིག་བཤད་དུས་ཙམ་པ་ལ་ཡ་ཕྲུ་གུས་ཕ་མ་ཡ་སྐད་ཆ་བཤད་དུས་ཕ་མས་ཡ་སྣང་མེད་བཏང་བསྡད་ཡ་དེ་གནང་རྒྱུ་མི་འདུག་ཟེར་ཅིག་རེད་ཤག་ད་དེ་ནས་སོ་སོའི་ཕྲུ་གུ་དང་མི་གཞན་པ་ཕྲུ་གུ་གཉིས་འགྲན་བསྡུར་བྱེད་ཡ་ཞིག་འདུག་བ། ད་ཁ་ཤས་ཚ་ལ་བྱེད་དགོས་དེ་ལས་འགྲན་བསྡུར་ཤུགས་ཆེན་པོ་བྱེད་དྲགས་ན་ག་འདྲས་བྱུང་གི་རེད་ཟེར་ཞོར་བ། ད་དེ་འགྲན་བསྡུར་ཤུགས་ཆེན་པོ་བྱུང་དྲགས་ན་ད་ལྟ་རྒྱ་ནག་ནང་ལོགས་ལ་ཤུགས་ཆེན་པོ་ཡོང་བསྡད་དེ་ཕྲུ་གུ་ཉེ་ཆར་ཕྲུ་གུ་མང་པོ་ཅིག་ད་ཕ་མས་མིའི་ཕྲུ་གུ་ཡ་ཡིག་ཆ་ཁ་སང་མིའི་ཕྲུ་གུ་ཡིག་ཚད་བརྒྱ་ཆ་དེ་འདྲ་འཁྱེར་ཡ་འདུག་ཁྱོད་རང་ག་བྱས་པ་རེད། ཁྱོད་འཇོན་ཡ་མི་འདུག་ཁྱོད་ང་ཚོས་གོས་ལོག་གོན་ན་གོས་ལོག་སྤྲད་ཀྱི་ཡོད། ཨ་ནི་ཁ་ལག་ལ་ནི་ཕྲུ་གུ་གཞན་པ་དང་བྱས་ན་གྱོང་ཁུར་བཏང་གི་མེད། ཡིན་ནའི་ཁྱོད་ཡིག་ཚད་དེ་བཏང་དུས་ཙམ་པ་ག་བྱས་པ་རེད། ད་འཇོན་ཡ་མི་འདུག་ལྟས་ཀྱི་ཁྱོད་བོང་གུའི་སོར་ཞིག་འདུག་ཀླད་པ་དེ་ག་རེ་བྱས་པ་རེད། ཞོ་བླུགས་པའི་བསམ་སྟེ་ད་རྒྱ་ནག་ནང་ལ་ཡིན་པ་ཡིན་ན་འདི་ཤུགས་ཆེན་པོ་ཡོད་རེད་པ། ཨ་ནི་དེ་ཡིན་དུས་ཙམ་པ་ཉེ་ཆར་འདྲ་ཡིན་པ་ཡིན་ན་རྒྱ་ནག་ནང་སྔོན་མ་ཁོ་ཚོས་ཡིག་ཚད་བཏང་རྗེས་ཡིག་ཚད་མར་ཐོན་དུས་ཙམ་པ་ད་ཨ་མ་དེ་གི་སྤྱིར་བཏང་ཕ་མའི་ཀུན་སློང་དེ་ཡག་པོ་ཞིག་རེད་པ། ད་ཕྲུ་གུ་ཆུང་མ་ཡག་པོ་ཆགས་ན་བསམ། ཡིན་ནའི་བྱེད་སྟངས་ཀྱི་མ་འགྲིག་པའི་རྣམ་པའི་ཆ་ནས་ཕྲུ་གུ་རང་ཤི་རྒྱབ་རྒྱུ་མང་པོ་བྱུང་བ་རེད། རེད་པ། དེ་ཡིན་དུས་ཙམ་པ་ལ་ཡ། ད་དེ་འདྲ་ཡིན་དུས་ཙམ་པ་ད་དེ་ཚོའི་རིགས་བརྗོད་གཞི་དེ་ཚོ་དངོས་གནས་ང་རང་ཚོས་ཀྱི་ནམ་ཞག་རྒྱུན་ལྡན་ནས་ད་ཕ་མ་ཚང་མ་རེད་ཟེར་གྱི་མེད་རེད་པ། ད་ཕ་མ་ཁ་ཤས་ལ་ཡ་དེ་ཚོའི་སྒང་ལ་སློབ་སྦྱོང་ཏོག་ཙམ་དགོས་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་པ། གཞན་མ་གཏོགས་ཀུན་སློང་དེ་བཟང་པོ་ཞེ་པོ་ཅིག་བྱེད་སྟངས་ཐོག་ནས་མ་འགྲིག་པ་ཡིན་པ་ཡིན་ན་མཐའ་མ་དེ་ལ་ཡ་སོ་སོ་ཡག་པོ་བྱེད་རྒྱུ་ཚང་མ་རྐང་གཅིག་ལག་གསུམ་འདྲ་བོ་ཆགས་པ་ཡིན་པ་ཡིན་ན་ཨ་ནི་དེ་དངོས་གནས་སེམས་པ་ཕངས་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་དེ་ཚོ་བརྗོད་གཞི་དེ་དེང་སང་གི་སྤྱི་ཚོགས་ཀྱི་འགྲོས་དང་མཐུན་བྱས་མོ་རང་གིས་ཅིག་སྐད་ཆ་མང་པོ་བཤད་གནང་གི་འདུག་རེད་པ། དེ་ཡིན་དུས་ཙམ་པ་ཁྱེད་རྣམ་པས་ཅིག་གསན་གཟིགས་གནང་རོགས་གནང་ཞུ་ཡ་ཡིན། ངས་དེ་མཉམ་སྤྱོད་ཞུ་གི་ཡིན་ད། ཨ་ནི་དེའི་བརྙན་ཐུང་དེ་གསན་ཚར་བའི་རྗེས་ལ་ཡ་ཁྱེད་རྣམ་པ་ལ་ཡ་དགོངས་ཚུལ་ག་འདྲས་ཡོད་མེད་དེ་ཚོ་ཚང་མ་ལོ་ཨ་ནི་དེའི་འོག་ལ་ཡ་མཆན་འགོད་ནང་བྲིས་གནང་རོགས་གནང་ཞུ་ཡ་ཡིན། ད་གཤམ་ལ་ཡ་ངས་བརྙན་ཐུང་འདི་དེ་ཡ་བརྒྱུད་སྐུར་བྱས་བཞག་ཡིན། ཁྱེད་རྣམ་པས་གང་མང་མང་གིས་གསན་གཟིགས་གནང་རོགས་གནང་ཞུ་ཡ་ཡིན། ལྷན་རྒྱས་ཚང་མ་ལོ་སྐུ་གཟུགས་གསལ་ཐང་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཞུ་གི་ཡོད། ལགས་འོང་། ང་ཚོ་ཚང་མ་དེ་མཉམ་སྤྱོད་ཞུ་ཡ་ཡིན་ད། ཁྱིམ་བདག་གིས་བྱེད་མ་འོས་པའི་བྱ་བ་ལྔ་ཕྱོགས་བསྡོམས་བྱས་བཞག་ཡོད། བདུན་བརྙན་ཐུང་དེའི་འོག་ལ་ཡ་སྤུ་གུ་ཁ་ཤས་ཀྱིས་ཨ་ཙི་བརྙན་ཐུང་འདི་ངའི་པ་ཕ་དང་ཨ་མས་མཐོང་རོགས་བྱས་ན། ངའི་སེམས་པ་དེ་སྐྱོ་པོ་ག་ཚད་ཡོད་མེད་དེ་ཁོང་ཚོས་མཐོང་རོགས་བྱས་ན། ཡང་མིན་ན་ཁྱིམ་བདག་ཁ་ཤས་ཀྱིས་ཡི་གེ་བསྐུར་ཡོང་བྱས། ངའི་སྤུ་གུའི་མདུན་ལ་རྒྱག་རེས་བརྒྱབ། སྤུ་གུར་ཕོག་ཐུག་མང་པོ་ཞེ་དྲག་སྤྲད་མྱོང་ཡོད། ད་ང་གུག་སེ་བྱས་ན་ངའི་སྤུ་གུའི་སེམས་དེ་ཁ་གསབ་བྱེད་ཐུབ་རེད། ངའི་སྤུ་གུའི་སེམས་ཀྱི་རྨ་ཁ་དེ་ཡར་ལྷན་པ་བརྒྱབ་ཐུབ་རེད། ཨ་འདྲ་ལབ་ཀྱི། ཡིན་དུས་ཙམ་པ་ངའི་སེམས་ནང་སྤུ་གུ་དེ་བསོད་བདེ་ཆེན་པོ་ཞིག་རེད་བསམ་གྱི། གང་ཡིན་ཟེར་ན་ཁྱིམ་བདག་དེ་སོ་སོའི་སྐྱོན་འཚོལ་ག་འགྲོ་གི་རེད། ཁྱིམ་བདག་དེ་འཕེལ་རྒྱས་འགྲོ་བཞིན་པའི་ཁྱིམ་བདག་ཅིག་རེད། ཁྱིམ་བདག་ཁ་ཤས་ཡིན་པ་ཆ་བཞག་ན་ང་བྱེད་སྟངས་ད་ག་ཡིན། ང་འགྱུར་ལྡོག་གཏང་གི་མིན། ཨ་འདྲ་ཡིན་དུས་ཙམ་པ་སྤུ་གུ་དེ་འཚར་ལོངས་ལ་ཡང་གནོད་འཚེ་ཤུགས་ཆེན་པོ་ཞིག་རག་རེད། ང་ཚོའི་ཁྱིམ་བདག་ནང་ལ་100%་དཔེ་ཧ་ལས་ཧང་སངས་དགོས་པའི་གྲ་འགྲིག་པོ་འདྲ་ཡོད་མ་རེད། ཡིན་ནའི་ཁྱིམ་བདག་དེ་གལ་སྲིད་སོ་སོའི་སྐྱོན་དེ་འཚོལ་ག་ཅིག་སློབ་སྦྱོང་ཏག་ཏག་བྱས་པ་ཡིན་ན་སྤུ་གུ་དེ་ཡང་ཕན་ཐོགས་ཤུགས་ཆེན་པོ་ཞིག་རག་ཡོད་རེད། སྤུ་གུ་དེ་སྤུ་གུར་ཕན་ཐོགས་རེད། སྤུ་གུ་དེ་སྤུ་གུའི་སྤུ་གུར་ཕན་ཐོགས་རེད། སྤྱི་ཚོགས་ཁོ་རང་ཕན་ཐོགས་རེད། བྱས་ཙང་ཡིན་དུས་ཙམ་པ་དེ་རིང་དེ་དོན་ཚན་ལྔ་ཡོད། དང་པོ་དེ་ག་རེ་ཟེར་ན་ཁྱིམ་བདག་གིས་སོ་སོའི་སེམས་ནང་ཞེད་སྣང་དེ་སྤུ་གུའི་སེམས་ནང་མ་བླུག་ཡ་དེ། སོ་སོས་བྱེད་མ་ཐུབ་པའི་བྱ་བ་དེ་སྤུ་གུ་ལས་བྱེད་ཐུབ་མ་རེད་མ་བསམ་ཡ་ཅིག་ད་སྤུ་གུ་ཅིག་གིས་ང་གཞས་པ་ཅིག་ཡིན་ལབ་སོང་། ཁྱེད་རྒན་མ་ལངས་ཟེར་ཞིག་མེད་པས། གཞས་ཀྱི་ལྟོ་ཏིང་མ་རེད། ཁྱེར་བྱེད་ཐུབ་མ་རེད་ཟེར་ཞིག་མེད་པས། དང་པོ་ཁོ་ནས་སྤུ་གུ་གཉའ་ཆག་ཚར་བ་རེད། ད་སྤུ་གུ་ཅིག་གིས་ང་མཇུག་མ་རི་མོ་མཁས་ཅན་ཞིག་བྱེད་ཀྱི་ལབ་དུས་ན་ད་ནུ་སྡོད་ཟེར་ཞིག་མེད་པས། ང་ཚོས་ལས་བྱེད་ཐུབ་མ་རེད། ཁྱེད་རས་ལས་བྱེད་ཐུབ་མ་རེད་ཟེར་ཞིག་མེད། བྱས་ཙང་སྤུ་གུ་ཟེར་དུས་ཙམ་པ་ག་རེ་ཟེར་ན་འཕེལ་རྒྱས་འགྲོ་བཞིན་པའི་མི་ཞིག་རེད་ལ། དེ་བས་ཀྱང་སྤུ་གུ་དེ་ཡ་རྒྱ་སྐད་རྒྱབ་ན་无限的可能性 ཡོད་རེད། སྤུ་གུ་ཟེར་དེ་མི་གསར་པ་རེད། Anything is possible. བྱས་ཙང་ཡིན་དུས་ཙམ་པ་ང་ཚོས་སྤུ་གུ་དེ་ཡ་རྒྱབ་སྐྱོར་བྱེད་མ་ཐུབ་ནའི་ལས་གནོད་མ་སྟེར་ཡ་དེ་གལ་ཆེན་པོ་རེད་ཤག་དེ་ནས་གཉིས་པ་དེ་ག་རེ་ཟེར་ན་སྤུ་གུ་དོན་ལ་ཡུས་མ་བཤད་ཡ་དེ། རང་གིས་སྤུ་གུ་ཆེད་དུ་མང་པོ་ཞེ་དྲག་བློས་བཏང་བྱས་པར་ཕྱོགས་གཏོགས་སྤྲད་བཞག་རེད། ཡིན་དུས་ཙམ་པ་ང་ཚོས་སྤུ་གུ་ཡ་སྤྲད་པ་དེ་ངོ་སོ་མཐོན་པོའི་ཐོག་ནས་སྤྲད་ཐུབ་བྱས། ངས་སྤུ་གུ་དེ་ཡ་ཁྱེད་ངས་ཁྱེད་ར་དེ་འདི་བྱས་ཕིག་བྱས་ཞེ་དྲག་ལབ་ཡིན་ན། རྡོག་རྡོག་བཤད་ན་རང་གིས་ཕར་སྤྲད་སྐྱོར་དེ་ཚུར་ལེན་དགོས་རེད། རྐང་གཅིག་ལག་བསུབ་བྱེད་དགོས་རེད། ཡིན་དུས་ཙམ་པ་སྤུ་གུ་དེ་བརྩེ་བ་དེ་ཚོར་དགོས་མ་རེད། བྱས་ཙང་ལྐུགས་པ་བྱེད་སྟངས་ཅིག་རེད་ཤག་དེ་ནས་གསུམ་པ་དེ་ག་རེ་ཟེར་ན་སྤུ་གུ་ཡ་ཚད་ལས་བརྒལ་བའི་སྲུང་སྐྱོབ་མ་བྱེད་ཡ་ཅིག་སྤུ་གུ་དེ་ག་རེ་ཟེར་ན་ད་ག་ལེ་ག་ལེ་ཡར་ལོན་ཡོང་དགོས། ལོན་ཡོང་དུས་སྤུ་གུ་ཇི་སྙེད་སྒྲུབ་པའི་བྱ་བ་དེ་འདྲ་ཡོད་རེད། ཕན་འབྲས་ཡོད་དུས་ང་ཚོས་མཉམ་དུ་རྒྱབ་སྐྱོར་བྱས། སྤུ་གུ་དེ་ཡར་རོགས་པ་བྱས། དེ་མིན་པའི་མི་ཞིག་སྤུ་གུ་དེ་གཤོག་པ་སྐྱེས་དུས་ཙམ་པ་གཤོག་པ་དེ་མར་བཅག་ཡ་ཐབས་ཤེས་གཏོང་ཡ་ཞིག་མེད། སྤུ་གུ་དེ་གཤོག་པ་སྐྱེས་དུས་ཙམ་པ་ཁོ་འཕེལ་བྱུང་ན་ཡག་པོ་འདུག་དེ་ནས་ང་ཚོའི་གི་དོན་ཚན་བཞི་པ་དེ་ག་རེ་འདུག་ཟེར་ན་སྤུ་གུའི་གི་ཚོར་སྣང་ལ་ཡ་སྣང་མེད་མ་བྱེད་ཡ་ཅིག་སྤུ་གུ་བརྩི་འཇོག་བྱེད་ཡ་དེ། སྤུ་གུ་དེ་སྐད་བཤད་དུས་ཙམ་པ་སྤུ་གུ་ཕ་གི་ལ་མི་ལ་ཅིག་བརྩིས་བྱས་མི་གཞན་པ་ཅིག་ལ་སྐད་བཤད་ཡོད་པ་ནང་བཞིན་སྐད་ཆ་བཤད་བྱས་ཕར་ཚུར། སྤུ་གུ་དེ་སྐད་ཆ་ཡིན་ནའི་འདྲ། སྤུ་གུ་དེ་ཚོར་སྣང་ལ་ཨམ་ཅོག་ཉན་བྱས། ཁོ་ག་རེ་ཟེར་གྱི་འདུག་ག་རེ་བསམ་གྱི་འདུག་བརྩི་འཇོག་བྱེད་ཡ་དེ་གལ་ཆེན་པོ་ཞིག་རེད་ཤག་གལ་སྲིད་ཕ་མས་སྤུ་གུ་བརྩི་འཇོག་བྱས་པ་ཡིན་ན་མཇུག་མ་སྤུ་གུ་དེ་ལས་མི་གཞན་པས་སོ་སོ་བརྩི་འཇོག་མ་བྱེད་དགོས་དུས་ཁས་ལེན་གྱི་མ་རེད། གལ་སྲིད་ཕ་མས་སྤུ་གུ་བརྩི་འཇོག་མ་བྱས་པ་ཡིན་ན་སྤུ་གུ་དེ་མཇུག་མ་མི་གཞན་པས་སོ་སོ་བརྩི་འཇོག་མ་བྱེད་དགོས་དུས་སྒོམ་བྱས། ད་ད་ག་རེད་ཟེར་ཞིག་མེད། སྤུ་གུ་དེ་གནས་སྟངས་ཉམ་ཆུང་ཅིག་ནས་རེད། དེ་ནས་ག་རེ་རྐུབ་སྟོད་དེ་ག་རེ་ཟེར་ན་སོ་སོའི་སྤུ་གུ་དང་མིའི་སྤུ་གུ་རྟག་པར་འགྲན་བསྡུར་མ་བཏང་ཡ་དེ། དེ་འདྲས་བྱེད་དུས་ཙམ་པ་སོ་སོའི་སྤུ་གུ་ཡ་སེམས་ལ་ཡ་གནོད་པ་ཤུགས་ཆེན་པོ་ཞིག་རག་ཡོད་རེད་ལ། སྤུ་གུ་དེ་སེམས་ནང་ལ་ཡ་ད་དུས་ནམ་ཡང་ད་ང་ཕ་མའི་སེམས་ནང་ལ་ཡ་ངོ་ལོག་གི་མི་འདུག་ཟེར་ཞིག་མེད་པས། བྱས་ཙང་ཨ་འདྲས་བྱེད་དུས་སྤུ་གུའི་སེམས་པ་སྐྱོ་པོ་ཞིག་རག་ཡོད་རེད། ཚང་མ་མཉམ་དུ་ཤུགས་རྒྱོབ། ཁྱེད་རང་ཇེ་བཟང་དུ་འགྲོ། ང་རང་ཇེ་བཟང་དུ་འགྲོ། ཇེ་བཟང་དུ་འགྲོ་འཛུམ་ལ་ཧེ་ཏེ་རེ། ད་ཇེ་བཟང་དུ།